ལྗོངས་ལ་ཕེབས་པའི་ཀརྨ་པ་ལ་ད་སྔ་མ་ཞེ་ཆེན་ཚང་ལ་ཀོང་སྤྲུལ་དང་རྒྱལ་ཚབ་དང་ད་དེ་འདྲའི་གི་དབོན་སྤྲུལ་དང་རབ་འབྱམས་དང་ད་དེ་འདྲའི་གི་སྤྲུལ་སྐུ་མང་པོ་ཡོད་རེད། བསྟན་འཛིན་གྱི་སྐྱེས་བུ་མང་པོ་ཡོད་རེད། དེ་ནས་ཁོང་རྣམ་པ་ད་སྤྲུལ་སྐུ་དེ་ཚོ་ག་བ་ལ་འཁྲུངས་འོང་ས་རེད། ཁྱེད་ཀྱིས་ཅིག་བརྟག་པ་གཟིགས་རོགས་གྱིས་ཟེར་ཀརྨ་པ་ལ་ཡར་ཞུས་འོང་དུས་ཀརྨ་པ་གིས་ཨོ་ད་ཁྱོད་རང་གིས་ཕར་འཚོལ་དགོས་ས་མ་རེད་ཟེར། རབ་འབྱམས་རིན་པོ་ཆེ་གིས་ཁྱོད་རང་ཚུར་འཚོལ་བསྡད་ཀྱི་འདུག་ཟེར། ཨོ་ད་དེ་འདྲ་དེ་ནས་བཀའ་གནང་། དེ་བཀའ་གནང་བ་དེ་དེའི་རྗེས་སུ་ལ་སྤྱི་ལོ་1000། དེ་ནས་ཟླ་བ་12པའི་གི་ཚེས་པ་25། ད་ད་རེས་ཀྱི་དུས་ཆེན་འདི་ལ་དེ་ནས་ཅན་དི་གྷར་སྨན་ཁང་ནང་ལ་སྐུ་བལྟམས་འོང་། དེ་ནས་སྐུ་བལྟམས་འོང་དུས་སྨན་ཁང་ནང་ལ་དེ་ནས་ནད་གཡོག་བྱེད་མཁན་གཅིག་ལ་ད་ལྟ་དབྱིན་ཇི་གི་ཨ་ནེ་གཅིག་འདུག་ཟེར། ད་ཨ་མ་རྒན་མོ་འདི་གཅིག་ཡོད་ས་རེད། དེ་གིས་ལབ་ན། ད་ནི་སྤུ་གུ་མ་འདྲ་བ་ཅིག་འདུག་ཟེར། སྤུ་གུ་སུ་གཅིག་མི་གཅིག་སུ་གཅིག་ལ་སྤུ་གུ་དེ་ཨ་མ་ནས་མར་སྐྱེས་ཡོང་སྐབས་སུ་དེ་འདྲ་བོ་རྩ་ནས་མི་འདུག་འདི་སྤུ་གུ་ཡ་མཚན་ཅན་ཅིག་འདུག་ང་ལ་སྤྲད་རོགས་བྱེད་ཟེར་ནས་ངས་བདག་པོ་རྒྱག་ཡིན་ཟེར། ཨ་མ་དེ་གིས་བདག་པོ་རྒྱབ་འདུག་ཟེར་རང་སྨན་ཁང་ནས། དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་འབྲུག་ནས་ཤཱཀྱ་སྲས་མོ་འཆི་མེད་སྲས་ཅིག་འཁྲུངས་ནས་ད་ཅན་དི་གྷར་ལ་འདུག་ཟེར་གསན་ཡོང་བའི་སྐབས་སུ་ལ་དེ་ཁོང་རང་གཅིག་པུ་ཤཱཀྱ་ཕེབས་སོང་ནས། དེ་སྤུ་གུ་དེ་སུ་གཅིག་ལ་སྤྲད་ཀྱི་མེད། ང་རང་དགོས་ཟེར་དེ་ཡར་ཁྲིད་འོང་བ་རེད། དེ་ཡར་ཁྲིད་འོང་དུས་ད་ཀརྨ་པ་གིས་འོ་ཞེ་ཆེན་རབ་འབྱམས་འདི་རེད་ཟེར། འོ་དེ་འདྲ་བྱས་ནས་དེ་ནི་ཁོང་རྣམ་པས་ཡེ་ཤེས་ཀྱི་གཟིགས་པ་དག་པས་དེ་ནི་ཐུགས་ཐག་བཅད་བཞག་པ་ཡིན་དུས་དེ་ལ་སུ་གཅིག་གིས་རེད་མ་རེད་ཟེར་མཁན་གྱི་རྩོད་པ་འདྲ་དེ་ནི་གང་ཡང་ཡོད་མ་རེད། ཟེར་མཁན་དེ། ཇི་ལྟར་ང་རང་ཚོ་ད་ང་འདི་ལ་ལོ་40ནང་བ་ཅིག་རེད་འགྲོ་གི་རེད། དེ་ལ་བསྡད་ནས། ད་ང་རང་གི་གང་མཐོང་མཐོང་འདྲ་དང་དེ་ཀྱི་ཚུར་མཐོང་གི་མིག་གིས་ཐོས། རྣ་བས་ཐོས། མིག་གིས་མཐོང་བསྡད་ཡ་རེད་མ་གཏོགས། དེ་སྐྱབས་རྗེ་རིན་པོ་ཆེ་ད་སྐུ་གསུང་ཐུགས་ཟེར་མཁན་དེ་སངས་རྒྱས་དངོས་སུ་ཡིན་དུས་ང་ཚོས་དེ་གི་དགོངས་སྤྱོད་དེ་བཤད་ཐུབ་ཡ་ཟེར་ན་དཀའ་ལས་ཁག་པོ་རེད། ཡོད་མ་རེད། ཡིན་ན་ཡང་ད་དེ་རིང་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ཟེར་མཁན་དེ་ག་འདྲ་རེད་ཟེར་ན། སྤྱིར་དེ་ནས་བླ་མ་མེད་པའི་གོང་རོལ་ལ་སངས་རྒྱས་ཟེར་བའི་མིང་ཡང་མེད། དེ་སོགས་སངས་རྒྱས་ཐམས་ཅད་ཀྱང་བླ་མ་དག་ལ་བརྟེན་ནས་འབྱུང་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་སྟེ། དེ་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེ་རབས་10པའི་སྐབས་སུ་ལ་བར་དུ་ལ་ད། རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་མཛད་པ་12ཀྱི་ཆོས་འཁོར་བསྐོར་བཞག་པ་དེའི་གི་བསྟན་པ་རིན་པོ་ཆེ་དེ་འཛིན་པར་མཛད་པ་ལ། དེ་ནས་བསྟན་འཛིན་གྱི་སྐྱེས་བུ་རིམ་པས་བཞིན་དུ་བརྒྱུད་ནས་ད་ལྟ་བར་དུ་ལ་ད་འཛམ་གླིང་ཤར་ནུབ་ཀུན་ལ་དར་བཞག་གི་བསྟན་པ་འདི་རེད། དེ་བསྟན་པ་དར་བཞག་གི་དེ་ལ་ཐེག་པ་ཆེན་པོ་དང་དམན་པ་ལ་སོགས་པ་མང་པོ་ཡོད་རེད། དེའི་ནང་ནས་ད་ང་རང་ཚོ་ཐེག་པ་ཆེན་པོ་ཡིན་པ་རེད། ད་ཐེག་པ་ཆེན་པོ་དེ་ལ་དེ་ནས་བོད་གངས་ཅན་གྱི་ལྗོངས་ན་ད་རུང་དེ་མ་གི་ཉན་ཐོས་ཐེག་པ་ནས་དེ་ཡ་གི་རྫོགས་པ་ཆེན་པོ་བར་དུ་ལ་མདོ་སྔགས་ཡོངས་སུ་རྫོགས་པའི་གི་ལུང་དང་རྟོགས་པ་ཡོངས་རྫོགས་དེ་ད་བོད་གངས་ཅན་གྱི་ལྗོངས་ལ་དུས་རབས་8པའི་སྐབས་སུ་ནས་བཟུང་སྟེ་དུས་རབས་10པ་ལ་སོགས་པ་འོ་དེ་འདྲའི་གི་བར་དུ་འབྱོར་བཞག་པ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་འབྱོར་སྔ་སྲིད་ཀྱི་རིམ་པ་ལ་བརྟེན་ནས། དེ་ནས་སྔ་འགྱུར་རྙིང་མ་ཟེར་མཁན་དང་ཕྱི་འགྱུར་གསར་མ་ཟེར་མཁན་གྱི་དེ་ནས་བརྒྱུད་པ་མི་འདྲ་བ་གཉིས་བྱུང་བཞག་པ་རེད། ད་བརྒྱུད་པ་མི་འདྲ་བ་གཉིས་བྱུང་བཞག་པ་གི་ནང་ནས་དེ་ནས་སྔ་འགྱུར་རྙིང་མ་ཟེར་མཁན་དེ་ད་མཁན་སློབ་ཆོས་གསུམ་གྱི་སྲོལ་བཏོད་ནས་བཟུང་སྟེ། ད་དང་པོ་སྲོལ་བཏོད་ཟེར་མཁན་དེ་དང་པོ་ཆོས་རྒྱལ་དཔེར་ན་སྲོང་བཙན་སྒམ་པོ་གི་སྐབས་སུ་ནས། དེ་ནས་དར་བཞག་ཅིག་རེད་དང་། རྗེས་སུ་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ལ་དེ་ནས་རྒྱས་ཤིང་རྒྱས་པ་རྒྱ་གར་འཕགས་པའི་ཡུལ་ནས་ད་པཎྜི་ཏ་108གདན་དྲངས། ལོ་ཙཱ་བ་108 མཁན་སློབ་ལྷན་འཛོམས་ཀྱི་སྒོ་ནས་དེ་འབྱོར་བཞག་དུས། ད་ལྟ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ནས་འབྱོར་བཞག་རྒྱུ་གི་ཡུལ་བདེ་འཇོག་གི་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་ཕལ་ཆེ་བ་དེ་ང་ཚོ་རྙིང་མའི་སྐབས་སུ་འབྱོར་བཞག་པ་རེད། ད་དེའི་གི་བརྒྱུད་པ་དེ་རིམ་པས་བཞིན་དུ་དེ་ནི་ཟམ་མ་ཆད་པ་ཅིག་ད་བྱུང་སྟེ། དེ་ལ་རྗེས་སུ་ལ་བཀའ་གཏེར་གཉིས་ཟེར་མཁན་ཅིག་བྱུང་བ་རེད། ད་བཀའ་གཏེར་གྱི་བསྟན་པ་དེ་རིམ་པ་བཞིན་དུ་བཤད་དགོས་ན་ད་ཆོས་འབྱུང་དེ་དག་ཐམས་ཅད་མང་པོ་རེད་དེ། གཙོ་བོ་དེ་ད་སྔ་འགྱུར་རྙིང་མ་ལ་དགོན་ཆེན་ཆེན་པོ་དྲུག་ཟེར་མཁན་ཅིག་ད་བརྩེ་བ་ཡི་བརྒྱུད་པ་ལ་བརྟེན་ནས་བྱུང་བཞག་པ་རེད། གྲྭ་པ་མང་ཉུང་ལ་བརྟེན་ནས་བྱུང་བཞག་རྒྱུ་མ་རེད། རྒྱུ་ཆེ་ཆུང་ལ་བརྟེན་ནས་བྱུང་བཞག་རྒྱུ་མ་རེད། སྔ་འགྱུར་རྙིང་མའི་གི་ད་མདོ་རྒྱུད་སེམས་གསུམ་གཙོས་པའི་ མདོ་སྔགས་རིག་གནས་དང་བཅས་པ་ཡོངས་སུ་རྫོགས་པ་དེ་བརྒྱུད་པ་དེ་མར་དེད་ཡོང་བའི་སྐབས་སུ་ལ་ཐོག་མར་ཀ་ཐོག་ཟེར་མཁན་དེ་ཧ་ཅང་གི་སྔ་ཤོས་རེད། དེ་ནས་དེའི་རྗེས་སུ་ལ་ད་དཔལ་ཡུལ་དང་མཎྜལ་གླིང་དང་། དེ་ནས་ད་མཎྜལ་གླིང་དང་རྡོ་རྗེ་བྲག་གཉིས་ཕལ་ཆེར་རྡོ་རྗེ་བྲག་ཆགས་སྔ་ཡོད་ཀྱི་རེད། དེ་ནས་དེ་རྫོགས་ཆེན་དང་ཞེ་ཆེན་དང་ད་དེ་འདྲའི་རྗེས་ནས་དགོན་ཆེན་དྲུག་གི་ནང་ནས་ཞེ་ཆེན་ཟེར་མཁན་དེ་ཏོག་ཙམ་རྗེས་ཤོས་ལ་རེད། རྗེས་ལ་རེད། ད་ཞེ་ཆེན་ཟེར་མཁན་དེ་བྱུང་བའི་གི་ལོ་རྒྱུས་ཀྱི་ཞུས་ན་ད་རྒྱ་ཆེན་པོ་རེད། དེ་ཡིན་ན་ཡང་ད་རབ་འབྱམས་རིན་པོ་ཆེ་ཟེར་མཁན་དེ་དང་པོ་མཚན་དེ་ག་ནས་ཐོགས་པ་རེད་ཟེར་ཏེ། སྐུ་ཕྲེང་དང་པོ་རབ་འབྱམས་བསྟན་པའི་རྒྱལ་མཚན་ཟེར་མཁན་དེ་རེད། རབ་འབྱམས་སྐུ་ཕྲེང་དང་པོ་བསྟན་པའི་རྒྱལ་མཚན་ཟེར་མཁན་དེ་གི་སྤྲུལ་གཞི་དེ་ད་ལྟ་ང་རང་ཚོ་ཤར་ལྷོ་ནུབ་བྱང་གི་སོ་བཅུའི་ཞིང་ཁམས་རབ་འབྱམས་སངས་རྒྱས་གྲངས་མེད་པ་ཡོད་རེད། དེའི་ནང་ནས་ཤར་ལྷོའི་ཞིང་གི་མགོན་པོ་བདེ་གཤེགས་མྱ་ངན་མེད་ཟེར་ནས་ད་སྨན་བླ་མཆེད་བརྒྱད་ཀྱི་ནང་ནས་སྨན་གྱི་ལྷ་སངས་རྒྱས་གཅིག་རེད། དེ་གི་སྤྲུལ་གཞི་རེད། ད་དེ་གདུལ་བྱ་སེམས་ཅན་གང་ལ་གང་འདུལ་སྤྲུལ་འོང་སྟེ། དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སེམས་ཅན་རྗེས་སུ་འཛིན་པའི་ཆེད་དུ་ལ་ད་དགེ་བའི་བཤེས་གཉེན་གྱི་ཚུལ་དུ་ལ་སྣང་འོང་བ་རེད། དེ་སྤྲུལ་གཞི་དེ་དང་པོ་བདེ་གཤེགས་མྱ་ངན་མེད་བྱས། དེ་ནས་དེ་ནས་རྒྱ་གར་འཕགས་པའི་ཡུལ་དུ་ལ། དེ་ནས་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་དེ་ལ་ད་སྔ་འགྱུར་རྙིང་མའི་གི་དབང་དུ་བྱས་ན། དེ་ནས་ནང་རྒྱུད་གསུམ། ནང་རྒྱུད་གསུམ་དེ་ལ་ཁྱད་པར་མ་ཧཱ་ཡོ་ག་ལུང་ཨ་ནུ་ཡོ་ག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར་ནས་ཡོད་དེ། རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གི་ཀུན་བཟང་ནས་རྡོ་རྗེ་སེམས་དཔའ་ནས་དགའ་རབ་རྡོ་རྗེ། དེ་ནས་འཇམ་དཔལ་བཤེས་གཉེན་ལ་མར་བརྒྱུད་འོང་སྟེ། ད་འཇམ་དཔལ་བཤེས་གཉེན་གྱི་སེམས་ལུང་མན་ངག་སྡེ་གསུམ་ཟེར་ནས། དེ་ནས་སྔ་འགྱུར་རྙིང་མའི་སེམས་ལུང་མན་ངག་སྡེ་གསུམ་ཟེར་གྱི་ཤིང་རྟ། ད་འཇམ་དཔལ་བཤེས་གཉེན་ཟེར་མཁན་དེ་བ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གི་སྤྲུལ་གཞི་རེད། དེ་ཡིན་ཏེ། དེ་ནས་རྗེས་ད་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་དུ་ཤིན་ཏུ་ལེགས་ཤིང་ཉམས་དམའ་བོ་བྱུང་སྐབས་སུ་ལ། དེ་ནས་ཆོས་རྒྱལ་མྱ་ངན་མེད་ཨ་ཤོ་ཀ་ཟེར་མཁན་གྱིས་ད་རྒྱ་གར་འཕགས་པའི་ཡུལ་ལ་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་ཡར་བཞེངས། དེ་ནས་འཛམ་བུ་གླིང་ལ་ད་མཆོད་རྟེན་བྱེ་བ་ལ་སོགས་པ་བཞེངས། དེ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་དེ་འཛིན་མཁན་དེ་ཆོས་རྒྱལ་ཨ་ཤོ་ཀ་ཟེར་མཁན་དེ་རབ་འབྱམས་རིན་པོ་ཆེ་གི་སྤྲུལ་གཞི་རེད། འདི་ནས་བོད་གངས་ཅན་གྱི་ལྗོངས་ལ་ད་རྗེ་བཙུན་མི་ལ་རས་པ་གི་དེ་ནས་སློབ་མ་རས་ཆུང་རྡོ་རྗེ་གྲགས་པ་ཟེར་མཁན་དེ་ཡང་རེད། དེ་ནས་རོང་སྟོན་ཤེས་བྱ་གང་ཟེར་ཟེར་མཁན་དེ་ཡང་རབ་འབྱམས་རིན་པོ་ཆེ། དེ་ནས་ཁོང་གི་སྤྲུལ་གཞི་ཡིན་གསུངས་དགོས། དེ་ནས་ད་རབ་འབྱམས་རིན་པོ་ཆེ་སྐུ་ཕྲེང་དང་པོ་གི་སྐུ་གོང་མ་དེ་འབྲི་གུང་རིན་ཆེན་ཕུན་ཚོགས་ཟེར་མཁན་དེ་རེད། ད་འབྲི་གུང་རིན་ཆེན་ཕུན་ཚོགས་ཟེར་མཁན་དེ་ཧ་ཅང་གི་དེ་ནས་གསར་རྙིང་གཉིས་ཀ་ལ་དེ་ནས་བཀའ་དྲིན་ཆེན་པོ། ཕྱག་རྫོགས་དབྱེར་མེད་ཉམས་སུ་ལེན་བསྡད་མཁན། ཁོང་རང་ལ་ཡང་འབྲི་གུང་ཡང་ཟབ་ཟེར་ནས་དགོངས་གཏེར་མང་པོ་ཡོད་རེད། ད་ལྟ་རིན་ཆེན་གཏེར་མཛོད་ཀྱི་ནང་ན་ཡོད་རེད། འོ་ད་དེ་རེད། རབ་འབྱམས་སྐུ་ཕྲེང་དང་པོ་གི་ད་སྤྲུལ་གཞི་ཟེར་ན་ད་མདོར་བསྡུས་པ་དེ་ནས་ཨོ་རྒྱན་ཧེ་རུ་ཀ་ཟེར་མཁན་དེ་ད་དེ་འདྲ་མང་པོ་ཡོད་རེད། དེ་རབ་འབྱམས་བསྟན་པའི་རྒྱལ་མཚན་ཟེར་མཁན་དེ་ད་དུས་རབས་ད་ལྟ་སྤྱི་ལོ་འདྲའི་ཕར་བཤད་ཀྱང་ན་སྤྱི་ལོ་1600་ཙམ་གྱི་ནང་ལ། དེ་ནས་༸གོང་ས་ལྔ་པ་ཆེན་པོ། འོ་དེའི་སྐབས་སུ་ལ་བྱུང་བ་ད་༸གོང་ས་ལྔ་པ་ཆེན་པོ་དང་སྨིན་གླིང་གཏེར་ཆེན་དང་རྫོགས་ཆེན་པདྨ་རིག་འཛིན་དང་། ད་ཁོང་རྣམ་པ་ཉི་གྲགས་གཏེར་ཆེན་དང་སོགས་དུས་མཉམ་ལྟ་བུ་ཅིག་རེད། དེ་ཡིན་དུས་ད་རབ་འབྱམས་བསྟན་པའི་རྒྱལ་མཚན་ཟེར་མཁན་དེ། དེ་ནས་དང་པོ་ཆོས་སྡེ་བཞུགས་ས་དེ་འབྲས་སྤུངས་ལ་རེད། དཔལ་ལྡན་འབྲས་དཀར་སྤུངས་ཀྱི་ཆོས་སྡེ་ལ་བཞུགས་ནས། དེ་ནས་མཁས་པའི་གྲགས་སྙན་ཐོབ། དེ་ནས་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པའི་གྲྭ་ས་འགྲིམས་ནས། དེ་ནས་མཁས་པའི་གི་རྩེ་ཕུད་ལ་ཕྱིན་ནས། དེ་ནས་དགེ་འདུན་པ་ཐམས་ཅད་ཁོང་རྣམ་པ་ཕེབས་འོང་དུས། དེ་ནས་ཁོང་རྣམ་པ་ཕེབས་ས་ལ་དབུ་ཞྭ་དེ་མར་བཏིང་ནས། ད་མཁས་པ་ཆེན་པོ་ལ་དེ་འདྲའི་དགོས་རེད། དེ་ཡིན་དུས་དེ་ནས་ཞྭ་ལམ་ནས་མཐོང་ཟེར། ད་ཞྭ་ལམ་རབ་འབྱམས་པ་ཟེར་དེ་མཐོང་སོང་བ་རེད། དེ་རྗེས་སུ་ལ་ཁོང་རའི་སྐུ་གོང་མའི་གི་ད་བག་ཆགས་སད། ཚེ་རབས་སྔ་མའི་ལས་འབྲས་ཀྱི། དེ་རྫོགས་ཆེན་པདྨ་རིག་འཛིན་བསམ་ཡས་མཆིམས་ཕུ་ལ་བཞུགས། དེ་མན་ངག་རྫོགས་པ་ཆེན་པོ་ཉམས་བཞེས་བྱས་བསྡད་དུས། དེ་དེ་དང་འཕྲད། དེ་ནས་ཡབ་སྲས་ལྷན་འཛོམས་དུ་འཛོམས། དེ་འདྲས་བྱས་ཏེ་༸གོང་ས་ལྔ་པ་ཆེན་པོ་གིས་རྫོགས་ཆེན་པདྨ་རིག་འཛིན་དང་ཞེ་ཆེན་རབ་འབྱམས་དང་ཉི་གྲགས། ཁོང་གསུམ་མདོ་ཁམས་སྨད་ཕྱོགས་ལ་སོང་ནས་ཁྱོད་རང་སྔ་འགྱུར་རྙིང་མའི་ཆོས་སྡེ་བཏབ་ཤོག་ཟེར་བཀའ་གནང་། དེ་ནས་ཁོང་རྣམ་གཉིས་རྫོགས་ཆེན་པདྨ་རིག་འཛིན་དང་ཞྭ་ལམ་རབ་འབྱམས་རིན་པོ་ཆེ་སྐུ་ཕྲེང་དང་པོ་བསྟན་པའི་རྒྱལ་མཚན་རྣམ་གཉིས་ཁམས་ཕྱོགས་ལ་ཕེབས། ཁམས་ཕྱོགས་ལ་ཕེབས་ཡོང་དུས་དེ་སྡེ་དགེ་རྒྱལ་པོ་གིས་ད་ལྟ་རྫོགས་ཆེན་རི་ཐང་བསམ་གཏན་ཆོས་གླིང་ཟེར་མཁན་དེ་ལ་ནི་ས་གནང་། འོ་དེ་ལ་དགོན་སྡེ་བཏབ་པས། རྫོགས་ཆེན་པདྨ་རིག་འཛིན་དང་ཞེ་ཆེན་རབ་འབྱམས་ མཉམ་དུ་ལ་བཞུགས་ནས་དེ་ནས་དགོན་གསར་བཏབ། དེ་རམ་རྒྱལ་རིན་པོ་ཆེ་སྐུ་ཚེ་ཏོག་ཙམ་སྨད་ས་དེ་འདྲའི་ལ་ད་ལྟ་ཞེ་ཆེན་དགོན་པ་གི་ད་ལྟ་འོ་ས་གི་འདི་ཡག་དེ་ན་ཨོ་རྒྱན་ཆོས་སྡིངས་ཟེར་ནས་ད་གནས་ཅིག་ཡོད་རེད། ཨོ་རྒྱན་ཆོས་དེ་ལ་ཞེ་ཆེན་ཨོ་རྒྱན་ཆོས་སྡིངས་ཟེར། ཕལ་ཆེར་སྤྱི་ལོ་1698ཟེར་དེ་ག་ཙམ་ཅིག་ལ་བཏབ་པ་རེད། དེ་ནས་རྫོགས་ཆེན་པདྨ་རིག་འཛིན་སྐུ་ཕྲེང་གཉིས་པ་དང་ཞྭ་ལམ་སྐུ་ཕྲེང་རམ་རྒྱལ་སྐུ་ཕྲེང་གཉིས་པ་དེ་རིག་འཛིན་དཔལ་འབྱོར་རྒྱ་མཚོ་མ་རེད། ཀུན་བཟང་འགྱུར་མེད་ཀུན་བཟང་བསྟན་པའི་རྒྱ་མཚོ་ཟེར། ད་རམ་རྒྱལ་སྐུ་ཕྲེང་གཉིས་པ་དེ་མཚན་ཡག་པོ་དེ་དྲན་མ་སོང་། དེ་རྫོགས་ཆེན་སྐུ་ཕྲེང་གཉིས་པ་དང་སྐུ་མཆེད་རེད། གཅུང་ལ་འཁྲུངས་པ་རེད། དེ་ནས་ཡིན་དེ་གཅུང་ལ་འཁྲུངས་ཏེ་ཁོང་རའི་སྐུ་ཚེ་གོང་མ་གི་ད་ལྟ་ཞེ་ཆེན་ཨོ་རྒྱན་ཆོས་སྡིངས་ཟེར་བཏབ་བཞག་ས་དེ་ན་ཁོང་རའི་གི་སློབ་མ་རྒྱལ་ཚབ་རིན་པོ་ཆེ་སྐུ་ཕྲེང་དང་པོ་དང་དེ་ཚོ་དེ་སློབ་ཆེན་བརྒྱད་ཡོད་རེད། དེ་གི་དེ་ནས་དེ་ན་སྤྲུལ་སྐུ་དེ་ཁྲི་འདོན་གནང་དེ་འདྲ་བྱས་རེད། དེ་ཁོང་དེ་ནས་དཔེ་མི་སྲིད་གི་ད་དགོངས་པའི་རྩལ་མཁྱེན་པའི་བསམ་གྱིས་མི་ཁྱབ་པ་མཁྱེན་རྒྱུ་བསམ་གྱིས་མི་ཁྱབ་པ་ཡོད་དེ། རྗེས་སུ་ལ་སྨིན་གྲོལ་ལ་ཡིན་ནས་མ་རྒྱལ་སྲས་རིན་ཆེན་རྣམ་རྒྱལ་ཁམས་ཕྱོགས་ལ་ཕེབས། ད་ཕེབས་དགོས་རྒྱུ་མཚན་དེ་ལོ་རྒྱུས་མང་པོ་ཡོད་རེད། སོག་པོ་ཟེར་མཁན་དེ་བོད་ལ་དམག་འོང་ནས་སྨིན་གྲོལ་གླིང་རྡོ་རྗེ་བྲག་སྔ་འགྱུར་རྙིང་མའི་གི་སྐྱེས་ཆེན་13ཟེར་ནས་དེ་ནས་སོག་པོ་གིས་ད་བཀྲོངས་སོང་བ་རེད། དེའི་སྐབས་སུ་ལ་སྨིན་གླིང་རྒྱལ་སྲས་རིན་ཆེན་རྣམ་རྒྱལ་དེ་དཔེ་མི་སྲིད་ཀྱི་སྐུ་ན་ཆུང་ཆུང་རེད། ཞབས་སྲས་རྣམ་པ་གིས་རྩེ་སྒོ་ནང་ལ་བཞག་ནས་ཨ་ནི་ལོ་རྒྱུས་ནས་མར་ཨ་སམ་བརྒྱུད་ནས་བྱས་ནས་དེ་ནས་མར་ཁམས་ཕྱོགས་ལ་མར་བྲོས་སོང་། བྲོས་ནས་དེ་ཁོང་སྐུ་ཚེ་སྟོད་སྐུ་ཚེ་ག་ཟེར་ད་སྟོད་ལ་སྨིན་གླིང་གཏེར་ཆེན་རིན་པོ་ཆེ་སྐུ་མདུན་ནས་དེ་ནས་བཀའ་གཏེར་གྱི་དབང་ལུང་རྒྱ་ཆེན་པོ་གསན་བཞག་སྟེ་ད་སྐུ་ཆུང་ཆུང་སྐབས་སུ་གསན་བཞག་པ་རེད། དེ་མདོ་ཁམས་སྨད་སོགས་ལ་ད་ལྟ་བཞུགས་ནས་དེ་རྗེས་སུ་ལ་ཞེ་ཆེན་རམ་རྒྱལ་སྐུ་ཕྲེང་གཉིས་པ་གི་སྐབས་སུ་ལ་ཞེ་ཆེན་སོགས་ལ་གདན་འདྲེན་ཞུས། འོ་དེ་འདྲས་བྱས་ནས་རྒྱལ་སྲས་རིན་ཆེན་རྣམ་རྒྱལ་དུ་ཕེབས་འོང་སྐབས་སུ་རྒྱལ་སྲས་རིན་ཆེན་རྣམ་རྒྱལ་གྱིས་གཤེན་གྱི་འབྲིང་ཆུང་ལ་ཆོས་བདག་རྩ་བའི་ཆོས་བདག་ལྔ་ཡོད་རེད། དེ་ནང་ནས་ཁྱེད་རང་གཤེན་གྱི་ཆོས་བདག་གི་རྩ་བའི་ཆོས་བདག་གཅིག་རེད་འདུག་ཟེར། དེ་ནས་བཀའ་ལུང་གནང་། དེ་འདྲས་བྱས་གཏེར་ཆེན་རིན་པོ་ཆེ་གིས་དེ་ནས་སྐུ་ཆས་ཀྱི་ན་བཟའ་དང་ཆང་ཕྲེང་ལ་སོགས་པ་གནང་ནས། འོ་ད་དེའི་སྐབས་སུ་ལ་རྒྱལ་སྲས་རིན་ཆེན་རྣམ་རྒྱལ་གྱིས་དེ་ནས་གཏེར་ཆེན་གྱི་ད་དགོངས་གཏེར་ལ་སོགས་པ་གི་སྨིན་གྲོལ་གླིང་གི་ཕྱག་བཞེས་ཡོངས་སུ་རྫོགས་པ་དེ་གནང་དེ་འདྲས་བྱས། ད་དེའི་སྐབས་སུ་ལ་སྐུ་ཕྲེང་གཉིས་པ་གི་སྐབས་སུ་ལ་དེ་ནས་སྨིན་གྲོལ་གླིང་གི་ད་ཕྱག་བཞེས་དང་སྨིན་གྲོལ་གླིང་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་ཞེ་ཆེན་ཚང་གི་ད་སྨིན་གླིང་གི་དགོན་ལག་ཡིན་ཟེར་ནས་ད་དེའི་སྐབས་སུ་ལ་སྨིན་གྲོལ་གླིང་གི་ལུགས་སྲོལ་དེ་བཙུགས་པ་རེད། སྐུ་ཕྲེང་གཉིས་པའི་སྐབས་སུ། དེའི་སྐབས་སུ་ལ་ཞེ་ཆེན་ཚང་གི་དེ་ནས་དགོན་ལག་མང་པོ་དེ་ད་ལྟ་རྩེ་བསྡད་ཡ་འདུག་ཁམས་ཀྱི་ཕྱོགས་ལ་ཉག་རོང་ལ་སོགས་ལྕང་ལ་རི་ཕྱོགས་ཟེར་མཁན་འདྲ་དང་། ད་དེ་འདྲའི་གི་དེ་ནས་དགོན་ལག་ག་རེ་ཨ་མདོ་གི་ཕྱོགས་དེ་ཚོ་ལ་སྒོ་མེ་སྡིངས་ཆ་ཟེར་མཁན་འདྲ་དང་། ད་དེ་འདྲའི་གི་འཇུ་ཉང་རི་ཁྲོད་དང་དེ་ཚོ་ད་དགོན་ལག་མང་པོ་ཅིག་ཡོད་རེད། དེ་ཚོ་ཕལ་ཆེར་དེ་སྐུ་ཕྲེང་གཉིས་པའི་གི་སྐབས་སུ་ལ་ཀུན་བཟང་བསྟན་པའི་ཉི་མ་ཟེར་དེའི་སྐབས་སུ་ལ། འགྱུར་མེད་ཀུན་བཟང་རྣམ་རྒྱལ་ཟེར་དེའི་སྐབས་སུ་ལ་བཙུགས་བཞག་རྒྱུ། ད་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་དེ། སྐུ་ཕྲེང་གསུམ་པ་དེ་ལ་རིག་འཛིན་དཔལ་འབྱོར་རྒྱ་མཚོ་ཟེར་རེད། དེ་རིག་འཛིན་དཔལ་འབྱོར་རྒྱ་མཚོ་ཟེར་མཁན་དེ་ཡང་ད་རེས་རྫོགས་ཆེན་སྐུ་ཕྲེང་བཞི་པ་དང་རྒྱལ་ཚབ་སྐུ་ཕྲེང་གཉིས་པ་ལ་སོགས་པ་ངོས་འཛིན་གནང་ནས་དེ་ཞེ་ཆེན་ལ་མངའ་གསོལ་དུ་ཁྲི་འདོན། དེ་རིག་འཛིན་རམ་རྒྱལ་རིན་པོ་ཆེ་སྐུ་ཕྲེང་བཞི་པ་དེ་ལ་གར་དབང་ཆོས་ཀྱི་རྒྱལ་མཚན་ཟེར། དེ་གར་དབང་ཆོས་ཀྱི་རྒྱལ་མཚན་དེ་དེ་ནས་སྐུ་ན་གཞོན་པའི་སྐབས་སུ་ལ་གཏེར་སྦས་ནས་གུང་རི་ལ་དགོངས་གཏེར་ལ་སོགས་པ་སྦས། དེ་ནས་མཁའ་འགྲོ་དང་ལྷ་དང་བླ་མ་གི་ལུང་བསྟན་དང་ཞལ་གཟིགས་བསམ་གྱིས་མི་ཁྱབ་པ་ཡོད། ཡིན་ན་ཡང་ད་དེའི་སྐབས་སུ་ལ་ཞེ་ཆེན་ཚང་དེ་དཔེ་མི་སྲིད་ཀྱི་དེ་ནས་འདུལ་བ་ལ་སོགས་པ་དང་དེ་འདྲའི་གི་དེ་ནས་རབ་བྱུང་གི་གྲྭ་ཚང་ཡིན་པའི་སྐབས་སུ་ལ་ལྷ་སྐལ་དབུ་ཁྲིད་རྣམ་པ་ཏོག་ཙམ་ཐུགས་མ་དགྱེས་པ་བྱས། ཁོང་གི་གྲུབ་རྟགས་ག་ཚད་བཞག་བསྡད་ན་ཡང་ཁོ་ཚོས་ཁས་མ་བླངས་པ་བྱས་ནས། དེ་རྗེས་སུ་ལ་རིག་འཛིན་དཔལ་འབྱོར་རྒྱ་མཚོ་དེ་དེ་ནས་ཉག་རོང་གི་ཕྱོགས་དང་ཀོང་པོ་གི་ཕྱོགས་དང་མང་ཆེ་ཤོས་སྐུ་ཚེ་སྨད་དེ་འདྲ་ལ་ད་ལྕགས་རི་ཉི་ཟླ་དགོན་པ་ལ་ཡར་བཞུགས་ནས་དེ་ཚོ་ལ་འགྲོ་དོན་མང་པོ་བསྐྱངས་རེད་ཟེར། དེ་ཡུན་རིང་པོ་ཅིག་ཚེ་བཞུགས་ཡོད་ས་མ་རེད། དེ་ནས་སྐུ་ཕྲེང་ལྔ་པ་དེ་ད་ཀུན་བཟང་བསྟན་པའི་ཉི་མ་ཅིག་བཞུགས། ད་སྐུ་ཕྲེང་ལྔ་པ་དེ་འཇམ་དབྱངས་མཁྱེན་བརྩེ་དང་ཀོང་སྤྲུལ་དང་ཁོང་རྣམ་པ་གི་ད་སློབ་མ་ཐམས་ཅད་ཀྱི་ནང་ནས་ད་འཇམ་དབྱངས་མཁྱེན་བརྩེ་དབང་པོས་དེང་སང་མདོ་ཁམས་སྨད་སོགས་ལ་ཞེ་ཆེན་རབ་འབྱམས་ལས་ལྷག་པའི་བླ་མ་བསྟན་པའི་བསྟན་འཛིན་གྱི་སྐྱེས་བུ་མེད་ཟེར་ནས། འོ་ད་དེ་འདྲ་གི་མཁས་བཙུན་བཟང་གསུམ་དང་དེ་ནས་གྲུབ་པའི་ཉམས་རྟོགས་དང་། དགོངས་པའི་རྩལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ད་དེ་འདྲ་ཡོད་རེད། དེ་ནས་དེའི་གི་སྐུ་ཕྲེང་དྲུག་པ་དེ་སྣང་མཛད་གྲུབ་པའི་རྡོ་རྗེ་ཟེར། ད་སྣང་མཛད་གྲུབ་པའི་རྡོ་རྗེ་ཟེར་མཁན་དེ་དེ་ནས་རབ་འབྱམས་སྐུ་ཕྲེང་ལྔ་པ་གི་དེ་ནས་སྤྲུལ་པའི་སྐུ་ལ་ངོས་འཛིན་མཛད་ནས། ཁོང་འཁྲུངས་ས་དེ་ནི་མགོ་ལོག་གི་ཕྱོགས་ལ་རེད། མགོ་ལོག་གི་དེ་ནི་ཨ་སྐྱོང་ཟེར་མཁན་དེ་ལ་དཔོན་ཁག་གཉིས་གསུམ་དེ་ཡོད་ས་རེད། དེ་ནི་དཔོན་ཁག་གཅིག་གི་སྲས་ཡིན་ས་རེད། འོ་དེ་ཡིན་དུས་དེ་ནི་ཁོང་གི་འཁྲུངས་རྗེས་ཀྱི་དེ་ནི་དུས་ཚོད་དེ་ཕལ་ཆེར་སྤྱི་ལོ་1911་ལ་འཁྲུངས་ཡིན་ས་རེད། ད་ལྟ་མཁྱེན་བརྩེ་རིན་པོ་ཆེ་10་ལ་འཁྲུངས་རེད་བ། ཁོང་11་ལ་འཁྲུངས་ཡིན་ས་རེད། དེ་ནས་ད་ཞེ་ཆེན་འདི་སྣང་མཛད་གྲུབ་པའི་རྡོ་རྗེ་དེ་ཡང་བསམ་གྱིས་མི་ཁྱབ་པ་གི་དེ་ནས་ནུས་པ་དང་། དེ་ནས་མཁྱེན་རྟོགས་དང་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད། ད་དེའི་སྐབས་སུ་ལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ལ་ཡར་ཕེབས་ནས་རིན་ཆེན་གཏེར་མཛོད་གསུངས། དེ་འདྲས་ཀྱི་ཁམས་ཀྱི་ཕྱོགས་ག་ས་ག་ལ་ཕེབས་ནས་རིན་ཆེན་གཏེར་མཛོད་ཕལ་ཆེར་རིན་ཆེན་གཏེར་མཛོད་ཚར་ལྔ་ཙམ་དུ་གསུངས་ཡིན། དེ་འདྲའི་ལོ་རྒྱུས་འདུག་དེ་ཡིན་དུས་ད་མཁྱེན་རྒྱུ་བསམ་གྱིས་མི་ཁྱབ་པ་རེད། དེ་ནས་རྗེས་སུ་ལ་ད་ལྟ་བོད་ཀྱི་བསྟན་པ་དེ་དེ་ནས་ཉམས་རྒུད་བྱུང་བའི་སྐབས་སུ་ལ་དེ་ནས་ཁམས་ཨ་མདོ་གི་ཕྱོགས་དེ་ཞིང་དགོངས་པ་རྫོགས་ཟིན་ས་རེད། དེ་ནས་དེའི་གི་སྐུ་ཕྲེང་ད་དེ་མ་ཐག་པ་དེ་ང་རང་ཚོ་གི་ད་རྩ་བའི་བླ་མ། དེ་ནས་སངས་རྒྱས་ཐམས་ཅད་འདུས་པའི་སྐུ་བོ་ཨོ་རྒྱན་རིན་པོ་ཆེ་གུ་རུ་རིན་པོ་ཆེ་རྒྱལ་ཚབ། དེ་ནས་ངེས་པ་དོན་གྱི་སླད་དུ་མཚན་ནས་སྨོས་ན། དེ་ནས་བཤད་སྒྲུབ་ཆོས་ཀྱི་སེང་གེ་ཟེར་ནས། འོ་ད་ད་ལྟ་ང་རང་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་ལ་བྱུང་བ་དེ་རེད། ད་འདི་ངོས་འཛིན་བྱེད་པའི་གི་སྐོར་ལ་དེ་ནས་ཞུས་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ད་སྤྱི་ལོ་1900་ཕལ་ཆེར་59་ནས་དེ་ནས་རྒྱ་གར་ལ་ཡར་ཕེབས་འོང་སྐབས་སུ་ལ་ད་ཁོང་རྣམ་པ་ཞེ་ཆེན་རབ་འབྱམས་དང་། དེ་ནས་རྒྱལ་ཚབ་སྐུ་ཕྲེང་བཞི་པ་དང་། དེ་ནས་ཞེ་ཆེན་ཀོང་སྤྲུལ་རིན་པོ་ཆེ་ཁོང་རྣམ་པ་བོད་ལ་ལྷག་སོང་བ་རེད། ཡར་མཉམ་དུ་ཕེབས་མ་ཐུབ་པ་རེད། དེ་མཁྱེན་བརྩེ་རིན་པོ་ཆེ་དེ་ལ་ཡར་ཆིབས་བསྒྱུར་གནང་བའི་སྐབས་སུ་ལ། དེ་ནས་རྒྱ་གར་རེད། འབྲས་ལྗོངས་རེད། ག་ས་ག་ལ་དེ་སྐུ་ཚ་བོ་རྒྱས་ཞེ་པོ་ཅིག་མྱངས་རེད། དེ་རྗེས་སུ་ལ་སྤྱི་ལོ་1966་དེ་འདྲའི་སྐབས་སུ་ལ། ད་ལྟ་བལ་ཡུལ་གྱི་འདི་མཆོད་རྟེན་གྱི་རྩ་དེ་ན་ཟླ་བཟང་རིན་པོ་ཆེ་དགོན་པ་ཆུང་ཆུང་དེ་འདུག་བ། དེ་ནང་ལ་སྐྱབས་རྗེ་ཆོས་རྗེ་རིན་པོ་ཆེ་སྦྱིན་བདག་གནང་ནས། དེ་ནས་བཀའ་འགྱུར་གྱི་ལྗགས་ལུང་ཅིག་གསུངས་པ་རེད། བཀའ་འགྱུར་གྱི་ལྗགས་ལུང་ཅིག་གསུངས་ཏེ་དེའི་སྐབས་སུ་ལ་ཁོང་ཉི་མ་གཅིག་ལ་སྟག་མོ་ལུས་སྦྱིན་ལ་གནས་སྐོར་ལ་ཕེབས་ཡིན་གསུངས། དེ་དགོང་དག་དེ་ལ་མར་ཕེབས་པའི་གཟིམ་ཁང་ཅིག་ལ། ད་ལྟ་སྟག་མོ་ལུས་སྦྱིན་གྱི་ད་ལྟ་ང་ཚོའི་སྒྲུབ་སྡེ་ཡོད་ས་དེ་འདྲའི་གི་རི་དེ་གི་མགོ་ལ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་སྐུ་གོང་མ་སྣང་མཛད་གྲུབ་པའི་རྡོ་རྗེ་དང་། དེ་ནས་རྒྱལ་ཚབ་རིན་པོ་ཆེ་དང་ཞེ་ཆེན་ཀོང་སྤྲུལ་དེ་གསུམ་བཞུགས་ཏེ་འདུག་ཁོང་གི་དགུང་ལམ་ལ་རེད་ད། དེ་ནས་ཁོང་གིས་ད་ང་ཚོ་རྒྱ་གར་ལ་ཡོད་པའི་བླ་མ་དེ་དག་ཐམས་ཅད་ད་སྐུ་ཚ་བོ་རྒྱས་བསམ་གྱིས་མི་ཁྱབ་པ་མྱངས་སོང་། ད་བསྟན་པ་ཟེར་མཁན་དེ་ཡར་བཙུགས་དཀའ་ལས་ཁག་པོ་འདུག་ཁྱེད་རྣམ་པ་ག་པར་བཞུགས་ཡོད། ང་ཡང་དེ་ན་ཁྲིད་རོགས་གྱིས། ང་ཡང་འགྲོ་ངེས་ཟེར་ཏེ། དེ་ནས་རབ་འབྱམས་རིན་པོ་ཆེ་གིས་ད་རུང་བརྩོན་འགྲུས་རྒྱུག་དཀའ་ལས་རྒྱབ་དང་བསྟན་པ་དེ་ཡར་གསོ་ཐུབ་ཀྱི་རེད། ང་ཡང་ཁྱེད་རང་ལ་རོགས་པ་ལ་སླེབས་ཡོང་ཟེར། དེ་འདྲའི་གསུངས་ནས། དེ་ནས་རྒྱལ་ཚབ་རིན་པོ་ཆེ་དང་ཀོང་སྤྲུལ་རིན་པོ་ཆེ་ཞེ་ཆེན་རབ་འབྱམས་ལ་ཐིམ། དེ་ཁོང་རྣམ་པ་ཡར་ནམ་མཁའ་ནང་ལ་ཐིམ་སོང་ཟེར་དེ་འདྲའི་གི་དགུང་ལམ་ཅིག་བཏང་བ་རེད། དེ་བཏང་འོང་དུས་དེ་ནས་ཁོང་རྗེས་སུ་ལ་བཀའ་འགྱུར་གྱི་ལུང་དེ་ཚར་ནས། དེ་ནས་འབྲས་ལྗོངས་ལ་ཕེབས་པའི་ཀརྨ་པ་ལ་ད་སྔ་མ་ཞེ་ཆེན་ཚང་ལ་ཀོང་སྤྲུལ་དང་རྒྱལ་ཚབ་དང་། ད་དེ་འདྲའི་གི་དབོན་སྤྲུལ་དང་རབ་འབྱམས་དང་ད་དེ་འདྲའི་གི་སྤྲུལ་སྐུ་མང་པོ་ཡོད་རེད། བསྟན་འཛིན་གྱི་སྐྱེས་བུ་མང་པོ་ཡོད་རེད། དེ་ནས་ཁོང་རྣམ་པ་ད་སྤྲུལ་སྐུ་དེ་ཚོ་ག་བ་ལ་འཁྲུངས་འོང་ས་རེད། ཁྱེད་ཀྱིས་ཅིག་བརྟག་པ་གཟིགས་རོགས་གྱིས་ཟེར་ཀརྨ་པ་ལ་ཡར་ཞུས་འོང་དུས་ཀརྨ་པ་གིས། ཨོ་ད་ཁྱེད་རང་གིས་ཕར་འཚོལ་དགོས་ས་མ་རེད་ཟེར། རབ་འབྱམས་རིན་པོ་ཆེ་གིས་ཁྱེད་རང་ཚུར་འཚོལ་བསྡད་ཀྱི་འདུག་ཟེར། ཨོ་ད་དེ་འདྲའི་དེ་ནས་བཀའ་གནང་། དེ་བཀའ་གནང་སྟེ་དེ་དེའི་རྗེས་སུ་ལ་སྤྱི་ལོ་གཅིག་སྟོང་ད་ལྟ་966་གི་ལོ་མེ་ལུག་ལ། དེ་ནས་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་དེ་མཁྱེན་བརྩེ་རྡོ་རྗེ་འཆང་གི་སྲས་མོ། དེ་ནས་འཆི་མེད་ལགས་ཀྱི་སྲས་སུ་ལ། དེ་ནས་ཟླ་བ་12་པའི་གི་ཚེས་པ་25། ད་ད་རེས་ཀྱི་དུས་ཆེན་འདི་ལ། དེ་ནས་ཙན་དི་ག་སྨན་ཁང་ནང་ལ་སྐུ་བལྟམས་འོང་། དེ་ནས་སྐུ་བལྟམས་འོང་དུས་སྨན་ཁང་ནང་ལ། དེ་ནས་ནད་གཡོག་བྱེད་མཁན་གཅིག་ལ། ད་ལྟ་དབྱིན་ཇི་གི་ཨ་ནེ་གཅིག་འདུག་ཟེར། ད་ཨ་མ་རྒན་མོ་འདྲ་གཅིག་ཡོད་ས་རེད། དེའི་གི་ལབ་ན། ད་ནི་སྤུ་གུ་མ་འདྲ་བ་ཅིག་འདུག་ཟེར། སྤུ་གུ་སུ་གཅིག་མི་གཅིག་སུ་གཅིག་ལ། སྤུ་གུ་དེ་ཨ་མ་ནས་མར་སྐྱེས་འོང་སྐབས་སུ་དེ་འདྲ་བོ་རྩ་ནས་མི་འདུག་འདི་སྤུ་གུ་ཡ་མཚན་ཅན་ཅིག་འདུག་ང་ལ་སྤྲད་རོགས་བྱེད་ཟེར་ནས། ངས་བདག་པོ་རྒྱག་ཡིན་ཟེར་ཨ་མ་དེ་གིས་བདག་པོ་རྒྱབ་འདུག་ཟེར་ར་སྨན་ཁང་ནང་། དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་འབྲུག་ནས་ཤཱཀྱ་སྲས་མོ་འཆི་མེད་སྲས་ཅིག་འཁྲུངས་ནས་ད་ཅན་དི་གྷར་ལ་འདུག་ཟེར་གསན་ཡོང་བའི་སྐབས་སུ་ལ་དེ་ཁོང་རང་གཅིག་པུ་ཤཱཀྱ་ཕེབས་སོང་ནས་དེ་ཕྲུ་གུ་དེ་སུ་གཅིག་ལ་སྤྲད་ཡིན་མེད་ང་རང་དགོས་ཟེར་དེ་ཡར་ཁྲིད་འོང་བ་རེད། དེ་ཡར་ཁྲིད་འོང་དུས་ད་ཀརྨ་པ་རི་བོ་ཞེ་ཆེན་རབ་འབྱམས་འདི་རེད་ཟེར། འོ་དེ་འདྲ་བྱས་ནས་དེ་ནི་ཁོང་རྣམ་པས་ཡེ་ཤེས་ཀྱི་གཟིགས་པ་དག་པས་དེ་ནས་ཐུགས་ཐག་བཅད་བཞག་པ་ཡིན་དུས་དེ་ལ་སུ་གཅིག་གིས་རེད་མ་རེད་ཟེར་མཁན་གྱི་རྩོད་པ་འདྲ་དེ་ནི་གང་ཡང་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་དེ་ནས་དགུང་ལོ་ཆུང་ནས་བཟུང་སྟེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གི་སྐུ་མདུན་ལ་ད་ཡི་གེ་བསླབ་ཡག་དང་འབྲི་ཡག་དང་དེ་ནས་གསན་བཞེས་ཡོངས་སུ་རྫོགས་པ་དེ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གི་སྐུ་མདུན་ལ་གནང་། དེ་ནས་དབང་ལུང་ཁྲིད་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་དེ་ནས་འབྲུག་དང་བལ་ཡུལ་དང་རྒྱ་གར་ག་སར་ཕེབས་ཕེབས་ལ་དེ་ནས་དུ་དྲི་མ་བཞིན་དུ་འགྲོགས་ནས་དེ་ནས་དབང་ལུང་ཡོངས་སུ་རྫོགས་པ་དེ་གསན་བཞེས་གནང་བ་རེད། ཕྱིས་སུ་ལ་ད་མཁའ་འགྲོ་ལ་སོགས་པ་མཁའ་འགྲོ་དང་དེ་ནས་མཁྱེན་བརྩེ་རིན་པོ་ཆེ་གི་ཞལ་སློབ་རྣམ་པ་དེ་རྣམ་པ་གིས་གསུངས་ནས་ད་རབ་འབྱམས་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་སུ་ལ་བཤད་གྲྭ་ཅིག་ལ་གཟིགས་ན་ཡག་ས་རེད། མེ་སོར་འདྲ་དང་དེ་འདྲའི་གི་བཤད་གྲྭ་ཅིག་ལ་བཏང་ན་ཡག་ས་རེད་གསུངས། མཁྱེན་བརྩེ་རིན་པོ་ཆེ་གིས་བལྟ་དགོས་མ་རེད། ཁོ་རང་མ་འོངས་པ་ལ་ཁོ་རང་གི་གང་དགོས་ཡ་དེ་ཤེས་འགྲོ་བ་དེ་ཆགས་འགྲོ་གི་རེད། འགྲོ་དགོས་མ་རེད་ཟེར་ནས་དེ་ནས་ཁོང་རང་གི་སྐུ་གི་རྩ་ལ་དེ་འདྲ་བྱས་ནས་བདག་པོ་བརྒྱབ་བསྡད་དེ་ད་ལྟ་ང་ཚོའི་རྒྱ་གར་འཕགས་པའི་ཡུལ་ཡིན་ན་འདྲ། བོད་གངས་ཅན་ལྗོངས་ཡིན་ན་འདྲ། བོད་གངས་ཅན་ལྗོངས་ཀྱི་ད་མདོ་སྔགས་དེ་ནས་བཤད་པའི་ཀ་ཆེན་10། སྒྲུབ་བརྒྱུད་ཤིང་རྟ་བརྒྱད། ད་དེའི་གི་དབང་ལུང་ཁྲིད་གདམས་ངག་ཡོངས་སུ་རྫོགས་པ་དེ་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ལ་ཡོད་རེད། དེ་ཡོད་པ་དེ་གོམ་པ་གང་བཟོད་ཀྱི་ཚུལ་དུ་ལ་དེ་རབ་འབྱམས་རིན་པོ་ཆེ་ལ་གནང་བཞག་པ་རེད། དེ་ཡིན་དུས་ད་དགུང་ལོ་ཆུང་ཆུང་གི་སྐབས་སུ་ནས་དེ་ནས་མཁྱེན་པའི་རྩལ་བསམ་གྱིས་མི་ཁྱབ་པ་ཡོད། དགུང་ལོ་11ཡིན་ན་དེའི་སྐབས་སུ་ལ་འཇམ་པའི་དབྱངས་ཀྱི་དེ་ནས་བསྟོད་པ་ཅིག་བྲིས་ནས་མཁྱེན་བརྩེ་རིན་པོ་ཆེ་ཕུལ་ཡོང་དུས་དེ་མཁྱེན་བརྩེ་རིན་པོ་ཆེ་ད་དཔེ་མི་སྲིད་བསམ་གྱིས་མི་ཁྱབ་འདུག་དེའི་བསྟོད་པ་གི་ཡི་གེ་དེ་ད་ལྟ་ཡོད་རེད། རྗེས་སུ་ལ་ཁོང་གིས་ད་ཅི་དམིགས་བསལ་གྱི་རྩོམ་རྒྱག་ཡ་འདི་དང་དེ་འདྲ་གང་ཡང་གནང་གི་མ་རེད་མ་གཏོགས་ཁོང་གིས་ཅིག་རྩོམ་ན་ང་རང་ཚོ་གི་བཤད་གྲྭ་གི་ལོ་8ཀྱི་སྐྱབས་བཅོལ་སོགས་ལ་སྦྱངས་བཞག་པ་ལས་ཀྱང་དེ་ཁོང་གི་སྐད་ཅིག་གཅིག་ལ་གཟིགས་པ་དེ་ད་ཐུགས་ཀྱི་སྟོབས་དང་མཁྱེན་རླབས་དེ་ནི་བསམ་གྱིས་མི་ཁྱབ་པ་རེད་དེ་ཡོད་རེད། དེ་ནས་ད་མཛད་པ་ས་གཅིག་ཅིག་ང་རང་ཚོ་གི་ཕར་ལྟ་ས་ལ་ཅིག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་ཅིག་བཞུགས་བསྡད་པའི་སྐབས་སུ་ནས་ད་སྤྱི་ལོ་1980ལ་འགོ་བཙུགས་ཏེ་ང་རང་ཚོ་འདི་བལ་ཡུལ་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་དེ་དེ་ནས་རྟེན་བཞེངས་པ་ཡོངས་སུ་རྫོགས་པ་དེ་དབུ་ལ་འཛིན་མཁན་དེ་ད་དགུང་ལོ་15ནས་བཟུང་སྟེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེས་འགན་འཁུར་གནང་བ་རེད། དེ་ནས་འབྲུག་ལྟ་བུ་ཅིག་ལ་ཆ་བཞག་ན་སྤྱི་ལོ་1970ནས་བཟུང་སྟེ་ད་ལྟ་འབྲུག་ཞེ་ཆེན་དེ་ནས་ཨོ་རྒྱན་ཆོས་རྫོང་ཟེར་ད་འབྲུག་སུད་སི་ནང་ལ་ཨ་ནེ་དགོན་པ་ད་རེད་ཡོངས་སུ་རྫོགས་པ་དེ་དང་པོ་མཁའ་འགྲོ་རིན་པོ་ཆེ་གིས་དབུ་བཙུགས་པ་རེད་དེ། ཕྱིས་སུ་ལ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཟེར་ན་བསྟན་ཞིང་བཞུགས་པ་རེད་དེ། རྗེས་སུ་ལ་ད་ལྟ་བཤད་གྲྭ་དང་སྒྲུབ་གྲྭ་གཉིས་ཆ་གིས་ད་དར་ཞིང་རྒྱས་པ་མཛད་དེ་གི་དེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་རེད། དེ་བལ་ཡུལ་ལྟ་བུ་ཅིག་ལ་ཆ་བཞག་ན་ཡང་ད་སྤྱི་ལོ་1985ནས་བཟུང་སྟེ་དེ་ནས་དགོན་པ་འདི་ལ་གྲྭ་ཚང་ད་84 83 དེ་ག་ཚང་ནས་དེ་དགོན་པ་འདི་ཡར་བཞེངས་ཡོང་དུས་ད་གྲྭ་ཚང་གསོ་སྐྱོང་མཛད་ཡ་དང་། དེ་ནས་སྤྱི་ལོ་1988ནས་ད་ཞེ་ཆེན་བཤད་གྲྭ་ལེགས་བཤད་ཉི་ཟླའི་གླིང་ཟེར་མཁན་དེ་བཏབ་པ་རེད། ད་འདི་དབུས་དེ་ནས་འདིའི་གི་ད་ལྟ་ང་རང་ཚོ་གི་བཤད་གྲྭ་ལ་སྦྱངས་དེ་གི་སློབ་ཚན་དང་སྒྲིག་གཞི་དང་དེ་ཡོངས་སུ་རྫོགས་པ་མཁན་ཆེན་པད་མ་ཤེས་རབ་དང་དེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ཁོང་རྣམ་པ་དེ་སྒྲིག་གཞི་གཏན་འབེབས་བྱས་ནས་ད་ད་ལྟ་བར་དུ་ལ་ང་རང་ཚོ་ལ་འདི་འདྲའི་གི་སྐལ་བ་བཟང་པོ་གི་ཐོས་བསམ་སྒོམ་གསུམ་བྱས་ཏེ་ཟེར་གི་དེ་ནས་མ་ཡུམ་གྱི་སློབ་གླིང་དེ་ལྟ་བུ་ཅིག་དེ་ད་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་དེ་ནས་བྱུང་བ་ཡིན་དུས་ཚང་མ་གི་དེ་དེ་ནས་མཁྱེན་པ་བྱས་ཡ་དེ་གལ་ཆེན་པོ་རེད། ད་འདི་གཅིག་པུ་ཚད་ཀྱི་མ་རེད། དེ་ནས་རྒྱ་གར་རྡོ་རྗེ་གདན་ལ་སྐྱབས་རྗེ་རིན་པོ་ཆེ་མཁྱེན་བརྩེ་རྡོ་རྗེ་འཆང་གི་དགོངས་གཞི་ལྟར་དུ་ལ་སྤྱི་ལོ་1991 90ཙམ་རེད། སྤྱི་ལོ་1989གི་སྨད་ 90གི་འགོ་དེ་ག་ཙམ་ལ་དེ་ནས་རྡོ་རྗེ་གདན་ལ་བེ་རི་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ་ལ་མཁྱེན་བརྩེ་གོང་མ་གི་དེ་ནས་ད་བཀའ་བབས་བདུན་གཙོ་བོ་བྱས་པའི་གི་དབང་ལུང་ཁྲིད་གསུམ་ཞུ་ཡ་གི་ཆེད་དུ་ལ་གདན་འདྲེན་ཞུས་ནས་ཟླ་བ་གཅིག་ཙམ་གྱི་ད་དེ་ནས་རྡོ་རྗེ་གདན་ལ་བཞུགས་རེད། ད་དེའི་སྐབས་སུ་ལ་ད་ལྟ་རྡོ་རྗེ་གདན་གྱི་དགོན་པ་དེའི་གི་ས་དེ་ཨ་ཚ་སྤྲུལ་སྐུ་ཟེར་མཁན་ཅིག་ཡོད་རེད། དེའི་གི་དེ་ནས་ཉོས་ནས་རོགས་པ་བྱས་ནས་སྐད་ཆ་བཤད་ནས་དེ་ནས་ མཁྱེན་བརྩེ་རིན་པོ་ཆེ་དེ་ལ་དགོངས་པ་རྒྱག་ཡག་གི་དེ་ནས་ཐུགས་བཞེད་དེ་དེའི་སྐབས་སུ་གནང་བ་རེད། དེ་ནས་90་ཐམ་པ་ལོ་གི་ད་དཔྱིད་ཀ་དེ་ལ་གུང་རི་དེ་ས་གི་སྟེང་ལ་ཕེབས་ནས་རབ་གནས་གནང་། དེ་ནས་ཡར་རྡ་རམ་ས་ལ་ཡར་ཕེབས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ད་བཀའ་ཆོས་གནང་། དེ་འདྲ་བྱས། ད་དེའི་སྐབས་སུ་ལ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ད་དེ་འདྲ་གི་ས་རིན་དང་དེ་འདྲ་གི་ད་ལྟ་རྡོ་རྗེ་གདན་གྱི་དེ་ནས་ལྷ་ཁང་རྟེན་དང་བརྟེན་པ་བཅས་པ་དེ་སྐྱབས་རྗེ་དགོངས་པ་རྫོགས་ཚར་བའི་སྐབས་སུ་ལ། ཕལ་ཆེར་97་ནས་ཕལ་ཆེར་རྟེན་བཞེངས་པ་དེ་བཞེངས་ཐུབ་པ་བྱས་ནས་འདས་ཀྱི་ཐུགས་འགན་གནང་བ་རེད། ད་ནི་མཁྱེན་བརྩེ་རྡོ་རྗེ་འཆང་གི་དགོངས་བཞེད་ལྟར་དུ་ལ་རྒྱ་གར་འཕགས་པའི་ཡུལ་གྱི་གནས་ཆེན་བརྒྱད་ལ་ད་སྐུ་གདུང་མཆོད་རྟེན་བརྒྱད་ཐམ་པ་བཞེངས་ན་དེ་ནང་པ་སངས་རྒྱས་པ་གི་བསྟན་པ་དེ་ཧ་ཅང་གི་རྒྱ་ཆེན་པོ་དར་གྱི་ཡོད་ཟེར་མཁྱེན་བརྩེ་རིན་པོ་ཆེ་གི་དེ་ནས་ཐུགས་བཞེད་རེད། ད་དེ་དགོངས་པ་རྫོགས་མ་ཚར་གི་གོང་ནས་ཕྱག་མཛོད་མི་འགྱུར་ལ་སོགས་པ་ཁོང་རྣམ་པར་ད་ལྟ་ང་ཚོའི་བཤད་གྲྭ་གི་མདུན་ལ་སྐུ་གདུང་ཆ་བརྒྱད་ད་རེས་དེ་རྒྱ་གར་འཕགས་པའི་ཡུལ་ལ་བཞེངས་ཐུབ་ས་མ་རེད། འདི་ལ་སྐུ་གདུང་ཆ་བརྒྱད་དེ་བཞེངས་བཞག་ན་ཟེར་ཨོ་འདི་བཞེངས་པ་རེད། ད་དེ་ཁོང་རའི་སྐུ་ཚེ་དེ་ནས་ཐ་མ་90་ཐམ་པ་ལོ་དེ་ལ་རབ་གནས་གནང་ནས་བསྟན་དགའ་རིན་པོ་ཆེ་ཁྲི་ཤོད་རིན་པོ་ཆེ་དེ་ནས་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་མཉམ་དུ་ལ་ད་རབ་གནས་གནང་། དེའི་སྐབས་སུ་ལ་དེ་ཚོའི་ཐུགས་འགན་བཞེས་དེ་ནས་གཙོ་བོ་དེ་ནས་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་རེད། དེ་ནས་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་དགོངས་པ་རྫོགས་ཚར་བའི་སྐབས་སུ་ལ་ད་དེ་འདྲ་བྱས་ནས་ད་ཞེ་ཆེན་དགོན་པའི་གི་འདིའི་ནང་ལ་དེ་ནས་གྲྭ་ཚང་བཤད་གྲྭ་སློབ་གྲྭ་དེ་ནས་ལྷག་པར་དུ་ད་ལྟ་ཁོང་རའི་གི་སྐྱབས་སེམས་མ་དེ་ནས་ཚེ་རིང་ཟེར་མཁན་ཅིག་ཡོད་རེད། དེ་དགོངས་པ་རྫོགས་སོང་བ་རེད། དེའི་གི་དྲན་རྟེན་ལྷ་རིས་ཀྱི་སློབ་གྲྭ། ད་ལྷ་རིས་ཀྱི་སློབ་གྲྭ་དེ་ལ་ཡང་དེ་ག་ས་ཁུངས་མེད་ལུང་མེད་མ་ཡིན་པ་བོད་གངས་ཅན་གྱི་ལྗོངས་ལ་བཀའ་རྙིང་དགག་བྲིས་ཟེར་ནས་ད་འདི་འདྲའི་གི་དེ་ནས་བྲིས་དེ་ནས་ཐང་རིས་ཀྱི་དཔེ་བརྗོད་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཁོང་རའི་གི་སློབ་ཆེན་ད་དཀོན་མཆོག་ད་ལོ་སྐུ་གཤེགས་སོང་བ་ཁོང་ལ་དེ་ནས་སྐུ་ཚེ་ཡུན་རིང་པོ་ཅིག་ལ་མཉམ་དུ་བཞུགས་ནས་ཁོང་རའི་མཁྱེན་བརྩེ་རྡོ་རྗེ་འཆང་གི་ཕྱག་བཞེས་དང་འོ་ད་དེ་འདྲ་གི་རི་མོ་གི་བཀོད་པ་དེ་འདྲ་ཡོད་དེ་ད་དེའི་གི་དེ་ནས་དྲན་རྟེན་གྱི་ཚུལ་དུ་ལ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གི་ལྷ་རིས་ཀྱི་སློབ་གྲྭ་དེ་བཞེངས་པ་རེད། ད་དེ་ལྟ་བུ་གི་ང་རང་ཚོ་ད་ལྟ་སློབ་གྲྭ་ཟེར་མཁན་དེ་དེ་ནས་རྨང་གཞི་གཞི་རིམ་སློབ་གྲྭ་དེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གི་དགོངས་བཞེད་ལ་བརྟེན་ནས་བྱུང་འདུག་ད་རྗེས་སུ་ལ་ད་ལྟ་བལ་ཡུལ་གཞུང་ལ་འབྲེལ་བ་གནང་རིང་མ་གཏོགས་དེ་མ་གནང་གི་གོང་ནས་ད་ལྟ་སློབ་གྲྭ་དེ་བཙུགས་ནས་སློབ་གྲྭ་དེ་གི་སྔ་རིང་སྔ་དགོང་དང་སེང་དགོང་དང་ཉིན་གུང་གི་འདོན་ཡ་དང་དེ་ནས་སློབ་གྲྭ་དེ་དག་ཐམས་ཅད་ཀྱི་རྨང་གཞི་གི་ཡིག་གཟུགས་དང་གློག་དང་ད་དེ་འདྲའི་གི་སྦྱང་གཞི་ཡོངས་སུ་རྫོགས་པ་དེ་རྨང་གཞི་དེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་བཙུགས་པ་རེད། དེ་ཡིན་དུས་ད།